རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་ད་ང་དེ་ད་ལྟ་ང་རང་ཚོ་གི་BTS གི་ད་ངེད་ཀྱི་རྣམ་པ་ཚོའི་རྒྱབ་ལ་གཟིགས་དང་རོ། དོ། ད་འདི་མགྲོན་ཁང་དང་ཟ་ཁང་སྒང་ལ་ཐོག་ཁ་ལ་ཟ་ཁང་ཡོད་རེད། ད་འདི་མགྱོགས་པོ་སྒོ་ཕྱེ་རོགས་ཡོད་རེད། སོང་ཙང་ད་ངེད་ཀྱི་རྣམ་པ་ཚོ་ལ་རུམ་འདི་གི་ནང་ལོགས་ཀྱི་རུམ་ག་འདྲ་ཡོད་མེད་ཊུར་བྱས་བྱས། ཌི་ཊེལ་སི་ངས་རྣམ་པ་ཚོ་ལ་ལབ་དགོས་རོགས། ད་ལྟ་ངེད་ཀྱི་འདི་དོ་དེ་རྒྱབ་ལ་ཡོད་ཀྱི་ད་མགྲོན་ཁང་ཞིག་དོ། ད་འདི་ཨ་ནི་མིང་ལ་ཁོ་རང་ཚོ་གི་བདེ་ཕུན་ལབ་ཤག་རོ། བདེ་སྐྱིད་ཕུན་ཚོགས་ལབ་ཀྱི་རོ། བདེ་ཕུན། འོ་འདི་བྱས། ད་ངས་འདི་ནང་ལོགས་ལ་རྣམ་པ་ཚོ་སྟོན་དགོས་རོ། ཨ་ནི་མཐུན་རྐྱེན་ག་རེ་ག་རེ་ཡོད་མེད། ཨ་ནི་རུམ་གྱི་གོང་ག་རེ་ཡིན་པ་ཅིག་ཨ་ནི་ཁོ་རང་ཚོ་ད་ལྟ་སྦྱིན་བདག་རྣམ་པ་མཉམ་དུ་འདུག་བྱས་ནས་སྐད་ཆ་བཤད་ཀྱི་རོ། རྣམ་པ་ཚོ་ཚང་མ་མུ་མཐུད་ནས་གཟིགས་རོགས་བྱེད་རོ། འདི་ཕྱི་ལོགས་ནས་དེ་འདྲས་ཡོད་རེད་ད་རོ། ཕྱི་ལོགས་ནས་དེ་འདྲས་བྱས། འདི་གི་འོག་འདི་ཁོ་ར་ད་ལྟ་པར་ཀིང་ཆེན་པོ་དཔེ་ཡོད་རེད། སྟོན་དགོས་རོ། འདི་ང་རང་ཚོ་འདི་ས་ཆ་འདི་ཚང་མ་ང་རང་ཚོ་གི་སྦིར་བོད་ལུགས་ཚོགས་པ་གི་ས་ཆ་ཆགས་བསྡད་ཀྱི་ཡོད་རེད་རོ། འདི་ལ་ད་ལྟ་འདི་ཆ་ཚང་ཅིག་པར་ཀིང་རེད་ད། རྣམ་པ་ཚོ་མོ་ཊ་བཞག་ས་སྦག་སྦག་བཞག་ས་འདི་ནང་ལོགས་འཛུལ་བ་ད་རོ། ཡོད་རེད་རོ། འདི་གི་ངེད་ཀྱི་སྟོན་དགོས་རོ། འདི་ཁང་པ་འདི་དཔེ་རྙིང་པ་རེད་ད། ང་ཚོ་གི་སྦིར་བོད་ལུགས་ཚོགས་པའི། རྣམ་པ་ཚོ་བ་དུ་བ་དེ་ང་ཚོ་སྦིར་བོད་ལུགས་ཚོགས་པའི་གི་གེ་ཊི་དུ་བ། དེ་ནི་ཡག་འདུག་བྱས་ནས་འཛུལ་ཡ་རེད་རོ། དེ་ནི་སྟོན་དགོས་རོ་ཅིག་དེ་ནི་འཛུལ་ཡ་རྣམ་པ་ཚོ་གེ་ཊི་དེ་དུ་བ། གེ་ཊི་དེ་ནི་འཛུལ་ཡ་རེད་རོ། ཕྱི་ལོགས་ནས་དེ་འདྲའི་འགྲོ་མཐོང་གི་རེད་རོ། ཨ་ནི་ཕུན་ཚོགས་དུ་བ་དེ་དེ་ནི། འདི་ཕར་འདི་ང་རང་ཚོ་གི་བི་ལིང་ག་ཅིག་བིའུ་ཅིག་འདུག་འདི་ཆ་ཚང་ཡ་ཡུ་ཚ་བོ་མཐོང་གི་རེད། འདི་ནི་མ་རོ། ད་དེ་ངོ་རང་ངི་རྣམ་པ་ཚོ་འདི་ཁྲོམ་ར་དེ་བྱས། འདི་ནི་ཡང་ནང་ལོགས་འཛུལ་དགོས་རེད་ད་རོ། ད་འདུག་བྱས་བདེ་ཕུན་ནང་ལོགས་འགྲོ་དགོས་རེད་ད་ང་ཚོ་རོ། དེ་རང་ཚོ་ལ་དེ་དེ་བྱས། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་འདི་ནང་ལོགས་ཊུར་བྱེད་ཡར་ད་དེ་ཀླུ་སྒྲུབ་པ་འདི། ང་རང་ཚོ་བོད་ཀྱི་གཞོན་ནུ་ཚོགས་གཙོ་རོ། ས་འཐུས། བཀྲ་ཤིས་བདེ་ལེགས། འདི་ཕུན་ཚོགས། བཀྲ་ཤིས་བདེ་ལེགས། ད་ང་ཚོ་འདི་སྟོན་དགོས་རོ། དང་པོ་འདི་ལ་ཁོ་རང་ཚོ་ནང་ལོགས་ལ་འཛུལ་བ་ད་འདི་ང་ཚོས་ཁོང་ཚོ་གི་ད་ལྟ་ཀའུན་ཊར་དེ་རེད་ཤག་རོ། འདི་ལ་ད་ལྟ་ཁོ་རང་ཚོ་ད་ལྟ་ཟ་ཁང་རེད་རོ། ཟ་ཁང་འདི་ད་ཕལ་ཆེར་ཟླ་བ་གཅིག་གི་ནང་ལོགས་ལ་ཚར་རེད། ད་སྤྱིར་བཏང་ཁོ་ར་ཁང་པ་ཁོ་ར་རོ། ཟླ་བ་གཅིག་གི་ནང་ལོགས་ལ་ཨོལ་མོ་སི་ད་ཌན་འདྲ་བོ་ཆགས་ཡ་རེད་ཤག་རོ། འདི་བྱས་རོ། འདི་ལ་ཁོ་རང་ཚོ་གི་ཀའུན་ཊར་རེད་ཤག་ད་འདི་ཕི་ནི་ཤིང་འགྲོ་གི་རེད་ད་ཚང་མ། ངས་རྣམ་པ་ཚོ་ལ་ད་ལྟ་ཁོ་རང་ཚོ་གི་རུམ་འདི་སྟོན་དགོས་རོ། རུམ་འདི། རུམ་འདི་དངོས་གནས་ཧང་སང་ཡ་འདུག་ད། འདི་ནས་ཀྱི་ང་ཚོ་ཕར་ཕྱོགས་ཕྱོགས་ལ་ལྟ་བ་ཡིན་ན་བི་ལིང་གི་སྦིར་བི་ལིང་གི་བིའུ་བརྗོད་རོ། འདི་ཆ་ཚང་ཞིག་མཐོང་གི་འདུག་རོ། ངས་རྣམ་པ་ཚོ་རུམ་འདི་སྟོན་དགོས་རོ། འདི་ཚང་མ་རྐུབ་བཀྱག་བྱས། ཨོ་ཁེ། ཨ་ནི་འདི་ཡག་ག་ཅིག་ལ་ད་ལྟ་ང་ཚོའི་གི་ཁོང་ཚོ་གི་རུམ་ཕར་ཕྱོགས་ཕྱོགས་འདི་བི་ལིང་མཐོང་ཡ་བྱས། ཚུར་ཕྱོགས་ཕྱོགས་ལ་ང་ཚོ་མེན་བ་ཛར་འདུག་འདི་ད་ལྟ་བ་དེ་ལ་ད་ལྟ་འོད་སང་འདུག་འདི་མེན་ལམ་ཁ་ཁོ་ར་རེད། གཞིས་ཆགས་དཀྱིལ་མ་ཁོ་ར་ཆགས་ཀྱི་ཡོད་རེད་ད། འདི་འཛེམ་འཛེམ་བྱས། འདི་གི་ཨོ་པོ་ཛིཊ་རེད། མ་ཕེབས་ཀྱི་འདུག་རྣམ་པ་ཚོ་ནང་ལོགས་ལ་འཛུལ་ཡ་རེད་ད། རོ། ད་ངས་རུམ་སྟོན་དགོས་རོ། རྣམ་པ་ཚོ་ལ། རུམ་འདི་རེད་དེ། སོབ་སོ་དེ། ཝའོ། དེ་དང་པོ་དེ་གསང་སྤྱོད། རོ། གསང་སྤྱོད་ཨོ་ཆེན་པོ་འདུག་ད། ཆེ་ཐག་ཆོད་ཞིག་འདུག་ད་རུམ་འདི་རེད་དེ། ག་འདྲའི་སྐྱིད་པོ་འདུག་རུམ་ད་རུམ་རེད་ད། རུམ་གྱི་ད་ལྟ་འདི་ཕར་ཕྱོགས་སའིཌ་ལ་ཁོང་ཚོ་གི་ཤེལ་སྒོ་ཞིག་བསྒར་འདུག་འདི་ནས་ཀྱི་བིའུ་འདི་གཟིགས་ད་དེ། ཝའོ་གི། གི་ཤེལ་སྒོ་ཡོད་གཙང་མ་འདུག་གི་ཤེལ་སྒོ་མེ་ཁྱོད་འགྲོ་ཕིལ་བྱས་བྱུང་། ད་དེ། དེ་མ་ད་4K་བིའུ་རེད་ད་དེ་མ། ཨ་མ་དེ། ཝའོ། དེ་ང་ཚོ་ད་ཚང་མ་BTS་གཞིས་ཆགས་རེད། འདི་ཆ་ཚང་རོ། འདི་ནི་ཡང་། འདི་འོག་འདི་པར་ཀིང་བྱས། འདི་ནི་ཕར་བི་ལིང་གི་བིའུ་འདི་ཚ་བོ་དཔེ་མཐོང་གི་འདུག་ཨ་ནི་རུམ་འདི་ད་ལྟ་ཁོ་རང་ཚོ་གི་ལབ་ཀྱི་རེད། རུམ་འདི་ལ་དམིགས་བསལ་གྱི་ད་ལན། འདི་ད་དམིགས་བསལ་གྱི་འདིར་ད་ང་ཚོ་གི་སྦིར་གྱི་ནང་ལོགས་ཀྱི་ད་མགྲོན་ཁང་ལབ་ནི་མི་འདུག་ཟ་ཁང་འདི་ཆེ་ཤོས་འདྲ་བོ་ཅིག་ཕལ་ཆེར་ང་རང་ངོས་ནས་ཆེ་ཤོས་འདྲ་བོ་ཅིག་མཐོང་གི་འདུག་ར། སོང་ཙང་ང་རང་ཚོ་བོད་པ་ཚང་མ་རྒྱབ་སྐྱོར་བྱས་དེ་ངས་གལ་ཆེ་ཤོས་རེད་བསམ་གྱི་འདུག་ར། མཉམ་དུ་ཁོ་རང་ཚོ་གི་ད་ལྟ་དམིགས་བསལ་གྱི་རུམ་གྱི་གོང་ཅིག་འདུག་དཔེ་རི་ཛི་ནེ་བལ་འདུག་ཨ་ནི་ད་འདི་ཁོ་རང་ཚོ་གི་ད་ལྟ་ངོ་སྤྲོད་བྱེད་ཀྱི་རེད། རུམ་དེ་ག་འདྲས་རེད། གོང་ག་འདྲས་རེད། འདི་ཆ་ཚང་ཅིག་ཁོ་རང་ཚོ་གི་ངོ་སྤྲོད་བྱེད་ཀྱི་རེད་ར། ཨ་ནི་ཀླུ་སྒྲུབ་དཔལ་ལྡན་ལགས་ཀྱིས་ལགས་སོ་མུ་མཐུད་གཟིགས་རོགས་བྱེད། ཀླུ་སྒྲུབ་དཔལ་ལྡན་རུམ་འདི་ཅིག་འགྲེལ་བཤད་གྱིས་དང་། གོང་འདི་ག་འདྲས་རེད། ལགས་སོ། ད་དང་པོ་རྒྱལ་པོ་གི་དེ་གཟིགས་པ་གཟིགས་མཁན་ཚང་མ་ལོ་ཨ་ནི་ བཀྲ་ཤིས་བདེ་ལེགས་ཞུ་ཡིན། ད་ང་ཚོ་དེ་རུམ་དང་ཨ་ནི་ད་འདི་ག་ལ་ཁར་ས་ཟ་ཁང་དང་དེ་ཚང་མ་ཨ་ནི་ང་ཚོ་བརྒྱ་ཆ་མ་ཆུ་མ་བཅག་ཡ་ཞིག་ཡིན། དཔེར་ན་ཆ་བཞག་ན་ད་དགེ་འདུན་པ་རྣམ་པ་དེ་ག་ནང་བཞིན་སློབ་ཕྲུག་གི་སློབ་རྒན་རྣམ་པ། དེ་ནང་བཞིན་དེ་ཚང་མ་ལ་ནི་བརྒྱ་ཆ་10་10་ཨ་ནི་མ་བཅག་ཡ་ཅིག་ཡིན། རུམ་གྱི་ཨ་ནི་གི་གོང་ཚད་དེ་ཨ་ནི་མི་ནི་མམ་ད་ལྟ་10500་དེ་བཞག་ཡོད་ཞུ་ཡ་ཡིན། ཨ་ནི་ད་དེ་ལས་བྱེད་རྣམ་པ་ལ་ཨ་ནི་བརྒྱ་ཆ་10་10་ཨ་ནི་ཕྱེད་བཅག་ཕྱེད་བཅག་འོ་དེ་ཞུ་ཡ་ཡིན། ལགས་སོ། ཨ་ནི་ད་དེ་ག་དུས་སུ་སྒོ་ཕྱེ་ཡོད་པ་དེ་ཆེ། ད་དེ་ཟླ་བ་དེ། ད་ཟླ་ཤོས་ནང་ང་ཚོ་ཨོ་པན་ཆགས་འགྲོ་རེད། ཨོ་ཁེ། ཡ་ཡ་ལགས་སོ། ཨ་ནི་ཕུན་ཚོགས་གཅིག་ལ་ཡ། ད་དམིགས་བསལ་གྱི་ལབ་མེད། ཨ་ནི་ག་རེ་བ་རེད། ཚང་མ་ལ་ཁ་ལོ་བརྒྱ་ཆ་10་བྱས་དེ་ད་འདི་འགྲོ་རེད། ང་ཚོ་གི་ད་ང་ཚོ་ཉི་མ་ཆ་ཚང་ང་ཚོ་གི་འདི་རོ་ཁ་ལོ་རེད། ད་TCV་པུ་འགྲོ་ཆེ་ཅིག་གཞུང་ག་ཅིག་ད་ཅིག་པྲོ་གྲམ་འགྲོ་ད་མང་པོ་ཆེ་རོ། ལས་བྱེད་དེ་ཚོ་ད་དེ་ཚོ་གླ་ཆ་བི་ཤུ་བི་མ་བསམ་བཏང་རོ་དེ་ཚོ་ལ། དེ་འོན་དེ་གི་ད་བརྒྱ་ཆ་10་དེ་ཁ་ལོ་བཏང་ཚོ་གི་ད་ཐེང་ཀིའུ་འགྲོ་ལབ་རེད། ཕ་སོ་ཀོན་ཊི་བིའུ་ཤན་འགྲོ་ལབ་རེད། ང་རང་ཚོ་ངོས་ནས་འོན་དེ་ཅིག་གི་རོ། གཞན་པ་དམིགས་བསལ། ཨོ་ཁེ། ལགས་སོ། ཨ་ནི་ད་ག་རང་རེད་རོ། ད་ལྟ་ཁོ་རང་ཚོ་གི་ལགས་སོ་ར། དམིགས་བསལ་གྱི་ང་ཚོ་གི་སློབ་གྲྭའི་གི་རྒན་ལགས་ཡོད་རོ། ང་ཚོ་གི་ད་ལྟ་TCV་ཅོན་ཏ་ར་བྱས། སུ་ཇ་བྱས། ཨ་ནི་སམ་བྷོ་ཊ་བྱས། ལས་བྱེད་ཚང་མ་ལོ་ལ་བརྒྱ་ཆ་10་10་ཆེ་ཆེ་ཆག་འདུག་ད་རུམ་གཅིག་པོ་ལབ་དགོས་མ་རེད་ད། ཟ་ཁང་ཁོ་རང་ཚོ་ལ་ཟ་ཁང་གཉིས་ཡོད་རེད། ད་ལྟ་འོག་ཟ་ཁང་བྱས། ཨ་ནི་རུབ་ཊོབ་ཟ་ཁང་ངས་རྣམ་པ་ཚོ་ལ་སྟོན་དགོས་རོ། དེ་ལ་བརྒྱ་ཆ་10་10་ཆེ་ཆག་འདུག་རོ། འདི་ད་ལྟ་ཕུན་ཚོགས་ཀྱིས་ལབ་པ་ནང་བཞིན་གྱི་སྤྱིར་བཏང་ང་ཚོ་དགེ་རྒན་དངོས་གནས་བཀའ་དྲིན་ཆེན་པོ་རོ། ང་ཚོ་ཆུང་ཆུང་སྐབས་དུས་ནས་ཡི་གེ་ལམ་སློབ་སྦྱོང་སྤྲད་མཁན་མང་ཆེ་དགེ་རྒན་རང་ཆགས་འགྲོ་གི་རེད། ཨ་ནི་ཁོ་རང་ཚོ་གླ་ཆ་ཅིག་འདང་ལ་མ་འདང་ལ་ཡོད་རེད་དེ། ཡིན་ནའི་ལས་ད་དུང་ཡིན་ནའི་ཅིག་ག་ལབ་དགོས་རེད། བོད་ཕྲུག་གི་ཆེད་དུ་དཀའ་ལས་རྒྱག་གི་ཡོད་རེད། ད་དེ་ང་ཚོ་ཚང་མ་མིག་མཐོང་ལག་ཟིན་རེད། དམིགས་བསལ་གྱི་དགེ་རྒན་དེ་ཚོ། ཨ་ནི་ཁོ་རང་ཚོ་ཚང་མའི་ཆེད་དུ་ལ་བརྒྱ་ཆ་10་10་ཆེ་ཆག་ཡོད་ལགས་སོ། མཉམ་དུ་བོད་གཞུང་ལས་བྱེད་བྱས། ཨ་ནི་བླ་མ་དགེ་འདུན་རྣམ་པ་སུ་ཕེབས་ནས་ཁ་ལག་ཟ་ཡ་ཡིན་ནའི་རེད་རོ། ཨ་ནི་དེ་ལ་དེ་ཡིན་ནའི་ཚང་མ་བརྒྱ་ཆ་10་10་ཆེ་ཆག་ཡོད་ལགས་སོ་རོ། ཨ་ནི་རུམ་འདི་ད་ག་རང་རེད། རུམ་ཁོ་རང་ཚོ་ཚང་མ་རུམ་དེ་ལ་ད་ལྟའི་ཆ་ལ་ཁོང་ཚོ་གི་གོང་ད་ལྟ་སི་ཛིན་སྒོར་མོ་1500་འདྲ་བོ་ཅིག་ལབ་ཀྱི་འདུག་ར། ད་དེ་ཡང་མཚམས་མཚམས་སི་ཛིན་སྐབས་སུ་ཡར་འཕར་སྲིད་པ་རེད། ཨ་ནི་ཨོཕ་སི་ཛིན་སྐབས་སུ་ལ་མ་ཡང་དེ་ཅིག་ཆག་སྲིད་པ་རེད། གཞན་མའི་སྒོར་མོ་1500་ལ་ད་ངེད་ཀྱིས་འདུག་ལྟ་ན་འགྲིག་ཐག་ཆོད་ཤག་ག་ཅིག་ལབ་དགོས། དེ་ལ་ཉལ་ས་དེ་བསྡད་ས་ཊི་ཝི་དང་དེ་ཚོ་ད་ཡོད་རེད་བ། མཉམ་དུ་འདི་ངེད་ཀྱི་བིའུ་ཅིག་འདུག་དེ་ལ་བལ་ཀོ་ནི་ག་ཅིག་བིའུ་ཅིག་འདུག་འདི་ཧང་སང་ཡ་རེད་ཤག་འདི་གཅིག་པོ་མ་ཟད་ཨ་ནི་ཕ་ཕྱོགས་སའིཌ་ལ་བསྡད་ས་འདུག་ཕ་ཕྱོགས་ཕྱོགས་དེ་ལ་བསྡད་ས་འདུག་ཨ་ནི་གསང་སྤྱོད་དེ་ཚོ་དཔེ་ཆེན་པོ་འདུག་དེ། ཨ་མ། དེ། ཆེ་ཐག་ཆོད་འདུག་གསང་སྤྱོད་དེ་ཚོ་འདུག་དེ་གི་ཟར་ཚང་མ་ཡོད་པ་བྱས་རེད་བ། དེ་ནང་ལོགས་ལ་གཞས་འཁྲབ་ནས་བསྡད་ཤག་དེ། དེ། ཆུ་ཚ་བོ་ཟེར་རོ་ར། འདི་འདྲ་ཀོ་ཧྥི་ཟེར་ཆ་བཏང་ཅིག་ཉིན་ཤ་ཨ་ལས་ཚང་མ་ཞིག་ཡོད་རོ། འདི་ལ་ནི་ཡག་པོ་འདུག་དེ་ལ་དེ་དེ་ལ་སོ་སོ་རུམ་པ་རའི་ཝེ་སི་རོ། རུམ་རེ་རེ་ག་ཅིག་ཡིན་ས་རེད། ཅོག་ཙེ། མཐོ་བ་ཅིག་ར། ཨ་ལས་རུམ་ག་ཅིག་དེ་ལ་དེ་ནི་མ་ལྟ་ནི་ལྷོད་ལྷོད་བྱས་བསྡད་རོ། ཨོ་ཁེ་ལགས་སོ། ཧང་སང་ཡ་འདུག་རོ། ཨ་ནི་ངས་རྣམ་པ་ཚོ་ལ་ཨོ་ཐོག་ཁ་ཞིག་འགྲོ་ཡ་དང་ཚོ། ད་ཐོག་ཁ་འདི་ཡང་བིའུ་དང་ཌི་ཛའིན་འདི་ཚོ་ངེད་ཀྱི་རྣམ་པ་ཚོ་ད་ལྟ་ངས་འདི་ཀོ་ལི་ཊི་འདི་4K་ནས་རྒྱག་ཡོད་རོ། ཨ་ནི་ཐོག་ཁ་ཅིག་རྐུབ་བཀྱག་ཚང་མ་བསྡད་བཞག་བཞག་རོ། ཐོག་ཁ་ཅིག་ད་ལྟ་བིའུ་འདི་ད་ཧང་སང་ཡ་རེད། ད་བིར་ནང་ལོགས་ལ་འདི་བིའུ་འདི་ཡང་རག་གི་མ་རེད་ད། ཨ་ཕི་ཚོ། འདི་བིའུ་འདི་ཡང་དངོས་གནས་ཚེ་ནས་ཚེ་ནས་རྙེད་ཀྱི་མ་རེད་ད། འདི་བིའུ་འདི། རྣམ་པ་ཚོ་དེ་ལྷོད་ལྷོད་བྱས་ནས་རོ། དེབ་ཀློག་ཨ་ནི་ཆུ་ཇུས་ཇ་ཀོ་ཧྥི་ག་རེ་བཏུང་ནས་དེ། ཨོ་ད་དེ་ཁོ་རང་ཚོའི་དེར་ད་ཁེ་ཧྥེ་རོ། ཨ་ནི་འདི་པར་འདི་ནི་ངེད་ཀྱི་སྙིང་རྗེ་ཤོས་འདི་འདི་མཐོང་སོང་ད། སྒང་ལ་ཁོང་ཚོ་གི་འདི་པ་ཏྲ་འདི་དཔེ་ཡིན་མདོག་བཟོས་ཤག་ད་དེ་ལ་ཁོང་ཚོ་གི་ད་ལྟ་རྗེས་ནི་གློག་ཅིག་སྒར་གི་ལ་སོ། ཨ་ནི་ད་དཔེ་ཚ་བོ་མཐོང་ཚར། དེ་ལ་ད་ལྟ་ཁོང་ཚོ་གི་བ་རི་སི་ཊ་ག་ཅིག་ཇུས་དང་མོག་ཊེལ་ཚང་མ་འདི་བཞག་ཡ་བྱས། འདི་འགྲུལ་ས་བྱས། འདི་ཀའུན་ཊར་འདི་ཧང་སང་ཡ་འདུག་འདི་ཡག་པོ་དཔེ་བཟོས་ཤག་ཁོང་ཚོས། ཌི་ཛའིན་འདི་ཚོ་དཔེ་ག་ལབ་དགོས་རེད། ཨེས་ཐེ་ཊིག་ལབ་དགོས་རེད། ཅིག་སྙིང་རྗེ་མོ། ད་ལྟ་དུས་ཚོད་ཀྱི་ཌི་ཛའིན་བྱས་རོ། འདི་རེད་དོ། ཨ་ནི་ཅོག་ཙེ་ཚང་མ་བྱས་རོ། ད་འདི་ནི་ཕར་རྣམ་པ་ཚོ་བིའུ་ཅིག་གཟིགས་དང་རོ། ཨ་མ་མ་འདི། གངས་རི་འདི་ཚོ་4K་ནང་མཐོང་གི་འདུག་ད་འདི་ནི་ཕར་རྣམ་པ་ཚོ་གི་ད་ལྟ་སན་སེཊ་འདི་ནི་མར་ཆགས་འགྲོ་གི་འདི་ཆ་ཚང་མཐོང་གི་རེད་ད་རོ། 360་འདི་ཆ་ཚང་མཐོང་གི་རེད། འདི་ནི་ཕར་འདི་ནི་མར་ཚང་མ་འདི། འདི་གདོང་ངའི་གེས་འདི་ལས་སྐད་ཚ་བྱོས། འདུག་བ། ཨོ་ཁེ། ཨོ་ཁེ། ཨ་ནི་དེ་ལ་ད་ལྟ་ཁོ་རང་ཚོས་ཀྱི་ཊི་ཝི་ཨིན་ཆི་ག་ཚོད་རེད། 55། 55་ཨིན་ཆི་ཊི་ཝི་ཚ་བོ་ཞིག་སླེབས་ཀྱི་རེད། ཨ་ནི་དེ་ལ་ད་ལྟ་མེཆ་ཕུཊ་བོལ་མེཆ་འགྲོ་དང་ང་ཚོ་གི་སི་པོར་ཊི་ཀི་རི་ཀེ་ཊི་དང་ལའིབ་ཡང་དེ་ལ་ཨེན་ཇོའི་བྱས་ནས་ལྟད་མོ་ལྟ་ཁ་ལག་ཟ་གི་ཟ་གི་དེ་ལྟད་མོ་ལྟ་ཡ་ཡོད་ར། ཨ་ནི་མཉམ་དུ་དེ་ནི་མ་དེ་གི་རྒྱབ་ཀྱི་བིའུ་དེ་ཚོ་ཧང་སང་ཡོད་དེ་ཨ་མ་དོ། དོ། དེ་ང་རང་ཚོ་གི་སྦིར་བོད་ལུགས་ཚོགས་པ་གི་ད་ལྟ་གྲོས་ཚོགས་ཚོགས་ཁང་རེད། དོ། དེ་ཨ་མ་མ་བིའུ་ག་འདྲ་ཚ་བོ་དེ་དེ་མ་ད་འདི་བིའུ་ཅིག་འདུག་བ། འདི་བ་རུམ་ཆ་ཚང་རུམ་ཚང་མ་གི་བིའུ་འདི་ད་ག་རང་ཆགས་འགྲོ་གི་རེད་ད། རོ་ཕན་ཚོ། དེ་རུམ་དེ་བིའུ་དེ་ཨེཌ་ཝན་ཊེཇ་རེད་ཤག་ད། དེ་ཊེག་ཨོཕ་རེད། ང་ཚོ་ཊེག་ཨོཕ་པ། དེ་ནི་པེ་ར་གླའི་ཌིང་འཕུར་གི་རེད་བ། ངས་ད་ཅི་ལབ་ས་ད་བིའུ་འདི་ཡོད་བ། སྦིར་གི་ནང་ལོགས་ལ་ཡོད་བ། ཚད་ནས་རྙེད་མ་རེད་ད་རོ། དེ་འདྲའི་བིའུ་འདི། བསྡད་ས་དང་དེ་འདྲའི་སྐྱིད་པོ་ཡོད་རྒྱུ་བིའུ་འདི་ད་ཚད་ནས་རྙེད་མ་རེད། འདི་ང་ཚོ་ད་ལྟ་BTSགི་འདི་ལ་ཡོད་རེད་རོ། ལགས་སོ། ཨ་ནི་རྣམ་པ་ཚོ། ད་ལྟའི་ཆ་ལ་ཨ་ནི་ཁོ་རང་ཚོ་མགྱོགས་པོ་འདུག་བྱས་ནས་དབུ་འབྱེད་བྱས་རེད་ཤག་དབུ་འབྱེད་གཙོ་བོ་འདི་ཁོང་ཚོ་ད་ལྟ་སྤྱི་ཟླ་དང་པོའི་གི་ཚེས་23། བོད་གཞུང་ནས་ད་ལྟ་འདི་སླེབས་ཀྱི་འདུག་རོ། འདི་དུས་དབུ་འབྱེད་བྱས་རེད་ཤག་ཨ་ནི་མཉམ་དུ་ཨ་ནི་འདི་ནི་མ་ད་མུ་མཐུད་ནས་ཁོང་ཚོ་གི་འདི་སྒོ་ཕྱེ་འགྲོ་གི་རོ། ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོ། ཨ་ནི་ཁོ་རང་ཚོ་གི་ད་ལྟ་མགྲོན་ཁང་འདིའི་མིང་ལ་ད་ལྟ་མགྲོན་ཁང་དང་ཟ་ཁང་ད་སྡེ་དཔོན་རེད་ཤག་རོ། འདི་ཤོར་བཟོས་ཀྱི་རེད་རོ། ཨ་ནི་གཙོ་བོ་འདི་བདེ་སྐྱིད་ཕུན་ཚོགས་རེད་རོ། བདེ་སྐྱིད་ཕུན་ཚོགས། ཨ་ནི་འདི་ད་ལྟ་མིང་འདི་ཁོ་རང་ཚོ་ད་ལྟ་ཡ་ང་རང་ཚོ་གི་ད་ས་སྐྱ་གོང་མ་རིན་པོ་ཆེ་གི་འདུག་ཕྱིན་མིང་འདི་མར་གནང་བཞག་རྒྱུ་ཅིག་རེད་ཤག་རོ། ཨ་ནི་དཔེ་ཡག་པོ་འདུག་ད་མིང་སྡེ་དཔོན་ལབ་ན་རེད་འོང་། འདི་བིལ་ཌིང་འདི་ང་ཚོ་BTSརང་གི་གཞིས་ཆགས་ཚོགས་པའི་ག་ཅིག་རེད་ད་རོ། ངས་འོ་འདི་ལབ་དགོས་བསམ་སོང་། ང་ཚོ་ནམ་རྒྱུན་དུ་ད་སྦིར་ལ་སླེབས་དུས་སྐབས་སུ་ལ་ཅིག་གི་ཅིག་བསྡད་ས་འདི་ཚོ་ཞེ་དྲག་ཡག་པོ་ཞེ་དྲག་ཡོད་མ་རེད་སྦིར་ནང་ལོགས་ལ། ད་དེ་ད་ལྟའི་ཆ་ལ་ད་རྣམ་པ་ཚོ་སེམས་ཁྲལ་བྱེད་མི་འདུག་ད་ག་ཌའི་རེག་སླེབས་པ་དང་མོ་ཊ་སླེབས་པ་དང་དེ་རང་དེ་པར་ཀིང་ཡོད་རེད། མོ་ཊ་ཕབ་ས་ཡོད་རེད། གྲོད་ཁོག་ལྟོགས་ན་ཁ་ལག་ཟ་ས་ཡོད་རེད། ཆ་ཚང་ཡོད་རེད། ཨ་ནི་10%་ཕྱེད་བཅག་རོ། ད་ཅི་ངས་བསྐྱར་དུ་ལབ་པ་ཡིན་ན་ང་ཚོ་སློབ་གྲྭའི་ལས་བྱེད་བྱས། ཨ་ནི་བོད་གཞུང་གི་ལས་བྱེད། ཨ་ནི་བླ་མ་དགེ་འདུན་པ་རྣམ་པ་ཚང་མ་ལོ་ལ་10%་ཕྱེད་བཅག་འདུག་རོ། ཨ་ནི་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། ལགས་སོ། ཨ་ནི་གཞན་པ་དམིགས་བསལ་གྱི་ལབ་ཡ་མེད། ད་འདི་མགྱོགས་པོ་ཚར་གི་རེད། ད་ཁོང་ཚོ་ཟླ་བ་གཅིག་ནང་ལོགས་ལ་ཚར་གི་རེད། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། འདི་ནི་མ་བིའུ་དེ་ཚོ་ཧང་སང་ཡ་འདུག་ད་བིའུ་ད་ག་ཚོད་སྟོན་ནས་འདོད་པ་མ་ཁེངས་རེད་ཤི་དེ། ག་འདྲས་ཚ་བོ་དེ་འདྲའི་བིའུ་དོ། ཝའོ། 4Kརེད་ད་འདི་4K། 4Kབིའུ། ཨོ་ཁེ།